བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་ཕུལ་བ་དང་སྦྲགས། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་དྲུག་པ་སྔ་མ་ཆུ་སྟོད་ཟླ་བའི་ཚེས་པ་25་དང་། ཕྱི་ལོ་2024་ཟླ་བ་བདུན་པའི་ཚེས་30་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་དེ་ཟླ་བ་སྒྲོལ་མས་སྙན་སྒྲོན་ཞུ་རྒྱུ་ཡིན། ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་ལ་མཇལ་ཁ་བསྩལ་བའི་སྐོར་དང་། སྐབས་བདུན་པའི་བོད་མིའི་སྒྲིག་འཛུགས་ཀྱི་ཚན་རིག་དང་རྩིས་རིག་ཁོར་ཡུག་བཅས་ཀྱི་འགྲེམས་སྟོན་དབུ་འབྱེད་མཛད་སྒོར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཕེབས་ཞུགས་གནང་བའི་སྐོར། ཆོས་རིག་དྲུང་ཆེ་ཟུར་པ་བྱེ་གཞུང་བློ་བཟང་ཚུལ་ཁྲིམས་ལགས་འདས་གྲོངས་སུ་གྱུར་པར་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་བའི་སྐོར། ཧུན་སུར་རབ་རྒྱས་གླིང་དུ་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་དབུ་འཛུགས་གནང་བའི་སྐོར། སུད་སི་ས་གནས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་དབུ་བརྙེས་པའི་མཛད་སྒོར་སུད་སི་སྐུ་ཚབ་དོན་གཅོད་ལས་ཚབ་ལྷན་ཞུགས་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་མཇལ་ཁ་བསྩལ་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཚེས་29་རེས་གཟའ་ཟླ་བའི་ཉིན་ཨ་རིའི་ནིའུ་ཡོག་མངའ་སྡེའི་བྱང་རྒྱུད་བཞུགས་གནས་སུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་མཇལ་ཁ་བསྩལ་ཡོད་པ་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་པུས་སྨན་བཅོས་ཆེད་ཕྱི་ཟླ་དྲུག་པའི་ཚེས་21་ཉིན་བཞུགས་སྒར་རྡ་ས་ནས་ཆིབས་ཐོན་གྱིས། ཕྱི་ཚེས་23་ཉིན་ཨ་རིའི་ཞབས་སོར་ལྟེ་བར་འཁོད་ཡོད་པ་དང་། ཕྱི་ཚེས་28་ཉིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་Hospital for Special Surgery ཞེས་དམིགས་བསལ་གཤག་བཅོས་སྨན་ཁང་དུ་མགོན་པོ་གང་ཉིད་ཀྱི་ཞབས་པུས་གཤག་བཅོས་ལེགས་གྲུབ་ཀྱིས། ད་ལྟའི་ཆར་ཨ་རིའི་ནིའུ་ཡོག་མངའ་སྡེའི་བྱང་རྒྱུད་དུ་དབུ་བཞུགས་ཀྱིས་སྐུ་ངལ་གསོ་བཞིན་ཡོད་པ་རེད། སྤྱིར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་ཨ་རིའི་སྲིད་གཞུང་ནས་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་གནང་བར་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ལྷན་ཞུགས་དང་། ཨ་རིའི་ཕྱི་སྲིད་ལས་ཁུངས་དང་ཕོ་བྲང་དཀར་པོའི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་སོགས་གནང་སྟེ། ཨ་རིའི་ཝིས་ཀོན་སན་དང་མི་ནི་སོ་ཊ། ཤི་ཀ་གོ་བཅས་སོ་སོར་ཆེད་ཕེབས་ཀྱིས་ས་གནས་མང་ཚོགས་དང་ཐུག་འཕྲད་གནང་ཡོད་པ་རེད། ཕྱི་ལོ་2024་ལོར་སྐབས་བདུན་པའི་བོད་མིའི་སྒྲིག་འཛུགས་ཀྱི་ཚན་རིག་དང་རྩིས་རིག་ཁོར་ཡུག་བཅས་ཀྱི་འགྲེམས་སྟོན་དབུ་འབྱེད་མཛད་སྒོར་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ལ་ཐར་ལམ་སྒྲོལ་མ་མཆོག་ཕེབས་ཞུགས་གནང་འདུག། དེ་ཡང་ཉེ་དུས་ཕྱི་ཚེས་26་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་སེར་བྱེས་མཁས་སྙན་གྲྭ་ཚང་ཚན་རིག་སྦྱོང་བརྡར་ཁང་དུ་ཕྱི་ལོ་2024་ལོའི་བོད་མིའི་སྒྲིག་འཛུགས་ཀྱི་ཚན་རྩིས་དང་ཁོར་ཡུག་འགྲེམས་སྟོན་དེ་དབུ་འཛུགས་གནང་ཡོད་པ་དང་། འགྲེམས་སྟོན་དེའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་མཁན་ཚབ། སམ་བྷོ་ཊ་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས། སྦེལ་ཀོབ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་དང་ལུགས་བསམ་ས་གནས་འགོ་འཛིན་ལས་ཚབ། ཤེས་རིག་ལས་ཁུངས་ཀྱི་ཚན་རིག་ཤེས་ཡོན་འགན་འཛིན་སོགས་ཚོགས་ཞུགས་གནང་འདུག། སྐབས་དེར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཤེས་རིག་ལས་ཁུངས་ནས་རེ་འདུན་ཞུས་པ་ལྟར་སེར་བྱེས་མཁས་སྙན་གྲྭ་ཚང་ནས་གོ་སྒྲིག་ཞུ་རྒྱུའི་དགོངས་བཞེས་གནང་བར་ཐུགས་རྗེ་ཆེ་ཞུས་པ་དང་། བོད་མིའི་སྒྲིག་འཛུགས་ནས་ཚན་རྩིས་དང་ཁོར་ཡུག་འགྲེམས་སྟོན་དེའི་བརྒྱུད་སློབ་ཕྲུག་ཁྲོད་གསར་གཏོད་དང་བློ་སྐྱེད་གང་ལེགས་འབྱུང་བཞིན་ཡོད་སྐོར་གསུངས་ཤིང་། ཚོགས་བཅར་ཡོད་པའི་སློབ་མ་ཚོ་ཐེངས་འདིའི་འགྲེམས་སྟོན་ནས་གང་ཤེས་པ་རྣམས་སློབ་མ་གཞན་ལ་གོ་རྟོགས་སྤེལ་རྒྱུ་གལ་འགངས་ཆེན་པོ་ཡིན་པ་ལམ་སྟོན་གནང་འདུག། ད་ཆ་ད་ལོ་བདུན་ཐེངས་མ་བདུན་གྱི་སྐབས་ལ་ཡར་རྒྱས་ཏན་ཏན་ཕྱིན་ཡོད། གསར་གཏོད་མང་པོ་བྱུང་བ། དེ་འདྲ་སོང་ཙང་ཁྱེད་རང་ཚོ་དེ་ཕེབས་དེ་ངེད་ཚོས་སོ་སོ་གིས་བཟོས་པ་དེ་འགྲེམས་སྟོན་བྱེད་འགྲེལ་བཤད་རྒྱབ། ཞོར་དུ་སློབ་གྲྭ་ཁག་གཞན་པ་གིས་ག་རེ་བྱས་འདུག་ག་རེ་གསར་གཏོད་དེ་འགྲེམས་སྟོན་བྱེད་ཡག་དེ་འགྲེལ་བཤད་དེ་ཡག་པོ་ཉན། གོ་རྟོགས་དེ་ཡག་པོ་ལེན། ཨ་ནི་སོ་སོ་གི་དེ་ལེགས་ཆ་ག་རེ་འདུག་ཞན་ཆ་ག་རེ་འདུག་གཞན་པ་དེ་ཚོ་གི་ལེགས་ཆ་ག་རེ་འདུག་ཞན་ཆ་ག་རེ་འདུག་དེ་བལྟས་ནས་ད་དེ་གཡུག་བཤད་མ་ད། སློབ་གྲྭ་སོ་སོ་ཕེབས་ནས་སློབ་གྲྭ་སོ་སོ་གི་འདུ་འཛོམས་སྒང་ལ་འགྲེལ་བཤད་སྐྱོན་གནང་བ་རེད། དེ་འདྲས་དེ་འདྲས་དེ་འདྲས་འགྲེམས་སྟོན་སྒང་བསྟན་གནང་སོང་། འདི་ལ་ཕན་ཡོན་ག་རེ་ཡོད་མེད། འདི་ལོར་རྒྱ་གར་ལྷོ་ཕྱོགས་སུ་གོ་སྒྲིག་ཞུས་པའི་བོད་མིའི་སྒྲིག་འཛུགས་ཀྱི་ཚན་རྩིས་དང་ཁོར་ཡུག་བཅས་ཀྱི་འགྲེམས་སྟོན་དེའི་ནང་སམ་བྷོ་ཊ་སློབ་གྲྭ་ཁག་བདུན་དང་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་ཁག་བཞི་བཅས་ཁྱོན་བོད་སློབ་ཁག་11་ནས་སློབ་མ་35་དང་སྣེ་ཁྲིད་དགེ་རྒན་11་བཅས་མཉམ་ཞུགས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་ཚན་རྩིས་དང་ཁོར་ཡུག་འགྲེམས་སྟོན་ལས་རིམ་དེ་ནས་འགྲེམས་གཟུགས་ཁག་ཅིག་དྲག་འདེམས་ཀྱིས། རྒྱ་གར་རྒྱལ་ཡོངས་ཚན་རིག་འགྲེམས་སྟོན་གྱི་ལས་རིམ་ཐོག་མཉམ་ཞུགས་གནང་རྒྱུར་རྒྱབ་གཉེར་གནང་རྒྱུ་ཡིན་པ་ཤེས་རིག་ལས་ཁུངས་ཀྱི་ཚན་རིག་ཤེས་ཡོན་འགན་འཛིན་རྡོ་རྗེ་དབང་འདུས་ལགས་ཀྱིས་ངོ་སྤྲོད་གནང་གསལ། སྐབས་བདུན་པའི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སློབ་གྲྭ་ཁག་གི་ཚན་རིག་དང་ཚན་རིག་ཁོར་ཡུག་གི་འགྲེམས་སྟོན་དེ་དབུ་འཛུགས་ད་རིང་ནས་ད་དུ་ཞུས་པ་ཡིན། ཨ་ནི་ད་ད་རིང་ང་ཚོ་གི་མཛད་སྒོ་འདི་ད་ད་རིང་བྱས། ཨ་ནི་དེའི་རྗེས་ལ་ཡ་ཟུར་དཔང་རྣམ་པ་ཞིག་གིས་ཨ་ནི་འདི་ནང་ལོགས་ནས་དྲག་འདེམས་གནང་ཡ་དང་རྗེས་སུ་ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་འགྲེམས་སྟོན་ནང་ལོགས་ལ་ཡ་ད་ཚན་རིག་གི་འགྲེམས་སྟོན་ནང་ལོགས་ལ་ཡ་ཁོང་ཚོ་ལ་ཡ་འཛུལ་ཞུགས་བྱེད་ཡ་གི་ཨ་ནི་ལས་བསྡོམས་ཡ་ཕུལ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཚན་རྩིས་དང་ཁོར་ཡུག་འགྲེམས་སྟོན་དེའི་དམིགས་ཡུལ་གཙོ་བོ་ནི་བཙན་བྱོལ་བོད་མིའི་སློབ་ཕྲུག་ཚོའི་ཁྲོད་ཚན་རིག་ལ་དོ་དབྱིངས་དང་སྤྲོ་སྣང་སྤེལ་ཐབས་སུ་ཡིན་པ་རེད། སྤྱིར་འདི་ལོའི་འགྲེམས་སྟོན་གྱི་བརྗོད་གཞི་ནི་སྤྱི་ཚོགས་ཀྱི་ཆེད་དུ་ཚན་རིག་དང་འཕྲུལ་རིག་ཅེས་པ་དེ་རེད་འདུག། ཉེ་ལམ་ཟླ་བ་འདིའི་ཕྱི་ཚེས་28་རེས་གཟའ་ཉི་མའི་ཉིན་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་ཟུར་པ་བྱེ་གཞུང་བློ་བཟང་ཚུལ་ཁྲིམས་ལགས་དགུང་ལོ་70་ཐོག་ཨ་རིར་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་དང་། དེ་རིང་རེས་གཟའ་མིག་དམར་ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཀྱིས་དམ་པ་དེ་ཉིད་ཀྱི་ཆེད་དུ་སྨོན་ལམ་གསུང་འདོན་གནང་བ་དང་སྦྲགས་མྱ་ངན་གུས་འདུད་མཚོན་ཆེད་དབུས་ལས་ཁུངས་ཁག་ལས་མཚམས་བཞག་ཡོད་པ་རེད། བྱེ་གཞུང་བློ་བཟང་ཚུལ་ཁྲིམས་ལགས་ནི་ཕྱི་ལོ་1980་ལོར་བཙན་བྱོལ་བོད་གཞུང་དྲིལ་བསྒྲགས་ལས་ཁུངས་ཀྱི་ཚོད་ལྟའི་འགན་དྲུང་དུ་བསྐོ་གཞག་བྱུང་རྗེས། ཕྱི་ལོ་1981་ལོར་དྲིལ་བསྒྲགས་འགན་དྲུང་ངོ་མར་བསྐོ་གཞག་གནང་འདུག། དེ་ནས་མུ་མཐུད་སྣར་ཐང་པར་ཁང་དང་དབུས་འོས་བསྡུ་ལས་ཁང་། བཀའ་དྲུང་ཡིག་ཚང་བཅས་སུ་དྲུང་གཞོན་དང་ཟུང་དྲུང་། དྲུང་འཕར་བཅས་ཀྱི་གནས་རིམ་ཐོག་ཞབས་ཞུ་བསྒྲུབས་པ་དང་། ཕྱི་ལོ་2000་ལོ་ནས་སྔ་ཕྱི་ལོ་བཞིའི་རིང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་དུ་ཞབས་གཡར་གྱིས་ལས་ཁུར་བསྒྲུབས་རྗེས། ཕྱི་ལོ་2003་ལོར་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་དུ་གནས་སྤོས་དང་། ཕྱི་ལོ་2007་ལོར་དྲུང་ཡིག་ཆེན་མོར་གནས་སྤར་གྱིས་ཕྱི་ལོ་2008་ལོར་ལས་འགན་རང་འཇགས་དང་། ཕྱི་ལོ་2008་ཟླ་བ་8་པའི་ཚེས་27་ནས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེར་གནས་སྤོས་ཀྱིས། ལས་ཁུར་ཞུ་མུས་ཐོག་སྲི་ཞུའི་གཞུང་ཞབས་ཁོངས་ནས་རྒས་ཡོལ་སྔ་སྣུར་ཞུས་པ་སོགས་ཁྱོན་ལོ་ངོ་27་རིང་སྲི་ཞུའི་ལས་དོན་བསྒྲུབས་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་དབུ་འཛུགས་གནང་འདུག། ཟབ་སྦྱོང་དེའི་དབུ་འབྱེད་མཛད་སྒོར་ཟབ་ཁྲིད་གནང་མཁན་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་རྣམ་གཉིས་ཀྱིས་གཙོས་ཧུན་སུར་ས་གནས་འགོ་འཛིན་བསྟན་འཛིན་ཟླ་སྒྲོན་ལགས་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཟླ་བ་བསྟན་འཛིན་ལགས་བཅས་ཚོགས་ཞུགས་གནང་འདུག། དབུ་འབྱེད་མཛད་སྒོའི་ཐོག་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་རྣམ་གཉིས་ནས་ས་གནས་འཐུས་ཚོགས་ཁག་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་འོག་ས་གནས་ཀྱི་སྒྲིག་འཛུགས་གལ་ཆེན་ཡིན་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། མང་གཙོ་སྲ་བརྟན་ཡོང་སླད་ཟབ་སྦྱོང་འདི་འབུལ་བཞིན་ཡོད་ལ། མ་འོངས་གཞིས་བྱེས་བོད་མིའི་མཉམ་འཛོམས་ཡོང་དུས། གཞིས་བཞུགས་བོད་མི་རྣམས་ལ་ཕུལ་བྱེད་ཀྱི་ལག་རྟགས་ཡག་ཤོས་ནི་དམངས་གཙོའི་ལམ་ལུགས་ཡིན་པ་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། ཐེངས་འདིའི་ཟབ་སྦྱོང་ནང་ཧུན་སུར་རབ་རྒྱས་གླིང་གི་ས་འཐུས་གསུམ་དང་། རང་བདེན་ཚོགས་ཆུང་གི་ཚོགས་མི་བཞི། ཀོ་ལི་གྷལ་དོན་ལྡན་གླིང་གི་ས་འཐུས་བརྒྱད། སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གི་རང་བདེན་ཚོགས་ཆུང་གི་ཚོགས་མི་དྲུག། བདེ་སྐྱིད་སླར་གསོའི་རང་བདེན་ཚོགས་ཆུང་གི་ཚོགས་མི་གཉིས། ཧུན་སུར་ནས་དོ་དབྱིངས་ཅན་གཅིག། དེ་བཞིན་གོང་ཞུས་ས་གནས་ཁག་བཞི་ནས་ས་གནས་འགོ་འཛིན་དང་ལས་ཚབ་བཅས་མཉམ་ཞུགས་གནང་འདུག་ལ། ཁོང་རྣམས་ལ་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་རྣམ་གཉིས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དང་སྔོན་རྩིས་ཀྱི་རྩིས་འགོ་ཁག་གི་ཟབ་ཁྲིད་གནང་གི་ཡོད་པ་རེད་འདུག། གཞི་རྩའི་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་དེ་བཞིན་ཁ་སང་ཕྱི་ཟླ་7་པའི་ཚེས་29་ནས་དབུ་འཛུགས་ཀྱིས། མུ་མཐུད་ཕྱི་ཟླ་8་པའི་ཚེས་2་བར་འཚོགས་ཀྱི་ཡོད་པ་རེད། ཉེ་ལམ་ཕྱི་ཚེས་28་ཉིན་སུད་སི་རི་ཀོན་ཆོས་འཁོར་དགོན་དུ་སུད་སི་ས་གནས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་དབུ་བརྙེས་པའི་མཛད་སྒོ་སྲུང་བརྩི་ཞུས་ཡོད་པ་དང་། མཛད་སྒོའི་ཐོག་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་དང་། སུད་སི་སྐུ་ཚབ་དོན་གཅོད་ལས་ཚབ་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས། སུད་སི་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོའི་ལས་ཚབ། སུད་སི་བོད་མི་མཐུན་ཚོགས་ཀྱི་ཚོགས་གཙོ། དོན་ཟུར་དང་སྤྱི་ཟུར། གཞུང་ཁོངས་མིན་པའི་ཚོགས་པ་ཁག་གི་འཐུས་མི་སོགས་ལྷན་འཛོམས་གནང་འདུག། སྐབས་དེར་སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ངོ་སྤྲོད་གནང་ཞིང་། ལས་འགུལ་ཁང་གི་ངོས་ནས་ལས་དོན་གནང་ཕྱོགས་ཐད་ལམ་སྟོན་གསུང་བཤད་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤེ་ཡ་དང་Tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།